ཨི་ཟི་རལ་དང་དེ་བཞིན་ཨ་མི་རི་ཀས་འཇིགས་སྐུལ་པར་ངོས་འཛིན་གནང་བའི་ཧ་མ་སི་སྒྲིག་འཛུགས་ཀྱི་དབར་ལ་མེ་འཕེན་མཚམས་འཇོག་དེ་དག་མུ་མཐུད་གནས་མིན་གྱི་ཐད་ད་ལྟ་ངེས་གཏན་མེད་པའི་སྐབས་འདི་ལ། རེས་གཟའ་མིག་དམར་གྱི་ཉིན་མོ་ཨ་རབ་ཀྱི་རྒྱལ་ཁབ་ཁག་གིས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོའི་ནང་ལ་ལྷན་འཛོམས་གནང་སྟེ། གྷ་ཛའི་མ་འོངས་གནས་སྟངས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ཨི་ཇིབ་ཀྱིས་གྲོས་གཞི་བཏོན་པའི་འཆར་གཞི་འདི་ལ་ཨ་རབ་ཡུལ་ཁག་གི་དབུ་ཁྲིད་ཚོས་མོས་མཐུན་གནང་ཡོད་པ་དང་། འཆར་གཞི་འདིའི་སྙིང་དོན་དེ་ནི། གྷ་ཛ་ལུང་གཤོང་འདི་བཞིན་བསྐྱར་གསོ་འཛུགས་སྐྲུན་བྱེད་རྒྱུར། པེ་ལི་སི་ཐན་པའི་འཕྲུལ་ལས་འགན་འཛིན་མི་སྣའི་ལྷན་ཚོགས་ཤིག་དང་མཉམ་དུ། པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་ཀྱིས་འགན་འཁུར་དང་ལེན་བྱེད་དགོས་པ་དེ་ཡིན་པ་རེད། དེ་བཞིན་འཆར་གཞི་འདི་ཡིས་གྷ་ཛའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་དཔུང་དམག་རྣམས་ཟླ་བ་6་གི་རིང་ལ་སྒྲིག་འཛུགས་བྱ་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་ཟི་རལ་དང་ཨ་མི་རི་ཀའི་གཞུང་གི་དགོས་འདུན་གཙོ་བོ་སྟེ། ཧ་མ་སི་སྒྲིག་འཛུགས་ཀྱི་དྲག་ཆས་གོ་མཚོན་ཕྱིར་བསྡུ་བྱེད་དགོས་པའི་གནད་དོན་དེ་ནི་འཆར་གཞི་འདིའི་ནང་ལ་འཁོད་མེད་པ་རེད། The Hamas leadership outside གྷ་ཛའི་ཕྱི་རོལ་དུ་གནས་པའི་ཧ་མ་སི་གི་འགོ་ཁྲིད་ཚོས་ཉེ་ལམ་ཟླ་བ་མང་པོའི་རིང་ལ་གྷ་ཛའི་ནང་ལ་ཚོགས་པའི་ཕྱོགས་རིས་མེད་པ་དང་ཞི་བའི་ཆེད་ལས་ཀྱི་འཕྲུལ་ལས་འགན་འཛིན་སྲིད་གཞུང་ཞིག་གི་ཚབ་ལ་ཧ་མ་སི་གིས་གྷ་ཛའི་ནང་ལ་གཞུང་འཛིན་གྱི་འགན་དབང་དེ་དག་བློས་གཏོང་བྱ་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་རེད། འོན་ཀྱང་ཧ་མ་སི་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོས་དྲག་ཆས་གོ་མཚོན་དང་དྲག་པོའི་དམག་སྡེ་ཡི་གནད་དོན་འདི་ད་ལྟ་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་རེད། ཧ་མ་སི་གི་འགོ་ཁྲིད་སཱ་མི་ཨ་བུ་ཛུ་ཧ་རི་གིས་ཧ་མ་སི་གིས་དྲག་ཆས་གོ་མཚོན་ཕྱིར་བསྡུ་བྱ་རྒྱུ་རྩ་བ་ནས་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་གྱི་གྲོས་སྒྲིག་པ་བྷ་སི་ཁིན་གྱིས་གསུངས་དོན་བྱས་པ་ཡིན་ན། གྷ་ཛའི་ནང་ལ་དབང་འཛིན་པ་གཞན་ཞིག་གི་ཚབ་མེད་པའི་སྐབས་འདི་ལ། གྷ་ཛའི་ནང་ལ་ཧ་མ་སི་སྒྲིག་འཛུགས་ཀྱིས་ད་ལྟ་དྲག་པོའི་དབང་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། My fear is ངས་བློ་འཚབ་བྱེད་དགོས་དོན་གཙོ་བོ་དེ་དག་ནི། གྷ་ཛའི་ནང་ལ་ཧ་མ་སི་གི་སྲིད་དོན་གྱི་འགོ་ཁྲིད་གཅིག་ཀྱང་ལྷག་མེད་པ་དང་། དྲག་པོའི་འགོ་ཁྲིད་ལོ་ན་རྒན་པ་དེ་དག་དམག་འཁྲུག་གི་ནང་ལ་ཨི་ཟི་རལ་གྱིས་བསད་པའི་རྗེས་ལ། ད་ཆ་གྷ་ཛའི་ནང་ལ་དབང་འཛིན་བྱེད་མཁན་ཡིན་ཚུལ་བྱེད་མཁན་དེ་དག་ནི། ལོ་ན་གཞོན་པ་དང་གནས་རིམ་གསུམ་པ་བཞི་པའི་ལས་བྱེད་དེ་དག་ལ་དཔལ་འབྱོར་གྱི་ནུས་པ་ཡོད་ཙང་། ཁོང་ཚོས་བསྐྱར་དུ་དཔུང་དམག་གསར་པ་ཞིག་སྒྲིག་འཛུགས་བྱེད་ཐུབ་ཀྱི་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྷ་ཛ་ཡུལ་ལྗོངས་ཞེས་པའི་འཆར་གཞི་འདིའི་འོག་ལ་ཨ་མི་རི་ཀས་གྷ་ཛ་མངའ་ཁུལ་དེ་བདག་བཟུང་བྱས་ཏེ་འཛུགས་སྐྲུན་བསྐྱར་གསོ་བྱ་རྒྱུ་དང་། པེ་ལི་སི་ཐན་གྱི་མི་མང་ས་ཡ་2་དེ་དག་ཨ་རབ་ཀྱི་རྒྱལ་ཁབ་གཞན་ཁག་གི་ནང་ལ་གནས་སྤོ་བྱེད་རྒྱུའི་འཆར་གཞི་ཞིག་བཏོན་པ་འདི་ལ། ད་རེས་ཨི་ཇིབ་ཀྱི་ནང་ལ་ཆེས་མཐོའི་ཚོགས་འདུ་འདིའི་ནང་ཕེབས་བཞུགས་ཨ་རབ་ཀྱི་དབུ་ཁྲིད་ཚང་མས་མོས་མཐུན་གནང་ཐབས་མེད་ཅེས་གསུངས་ཡོད་པ་རེད། ཨ་རབ་ཀྱི་འགོ་ཁྲིད་ཚོས་ལོ་གཅིག་དང་ཕྱེད་ཀ་ཙམ་སོང་བའི་དམག་འཁྲུག་འདིའི་རྐྱེན་གྱིས་གྷ་ཛའི་ཐོག་ལ་གཏོར་བཤིག་གནོད་སྐྱོན་ཚབས་ཆེ་བྱུང་ཡོད་ཀྱང་། གྷ་ཛའི་མི་མང་དེ་དག་གྷ་ཛའི་ནང་ལ་མུ་མཐུད་ནས་འཚོ་གནས་བྱེད་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་ཨི་ཟི་རལ་གཞུང་གིས་སྲིད་འཛིན་ཊམ་གྱི་འཆར་གཞི་འདི་ལ་རྒྱབ་སྐྱོར་གནང་གི་ཡོད་པ་དང་། གདམ་གའི་འཆར་གཞི་གཞན་ཞིག་ཀྱང་བཏོན་མེད་པ་རེད། ཨི་ཟི་རལ་གྱི་ཉམས་ཞིབ་པ་གཞན་འགའ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། པེ་ལི་སི་ཐན་གྱི་རང་དབང་ཅན་གྱི་གཞུང་སྲིད་འཛིན་སྐྱོང་གི་གདམ་ག་ཞིག་ཡོད་བཞིན་པ་རེད། In place of Hamas. ཧ་མ་སི་གི་ཚབ་ལ་པེ་ལི་སི་ཐན་གྱི་ཁྲོད་ནས་ལྐོག་ཟ་རུལ་སུངས་ཅན་མ་ཡིན་པ་དང་། བར་གནས་ཀྱི་འགོ་ཁྲིད་མི་སྣ་ཞིག་གིས་པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགོ་ཁྲིད་དེའི་འོག་ལ་གཞུང་འཛིན་བྱེད་མཁན་ཞིག་ཡོང་གི་རེད། ནུབ་མཚོ་ཁ་འཛིན་སྐྱོང་བྱེད་མཁན་ད་ལྟའི་པེ་ལི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་འདི་ནི་ལྐོག་ཟ་རུལ་སུངས་ཅན་དང་འཛིན་སྐྱོང་སྐྱོ་བ་དང་། ད་ལྟ་ཡང་མཐའ་ལྷུང་ཅན་ཞིག་རེད། འོན་ཀྱང་དེ་འདྲའི་འགོ་ཁྲིད་ཞིག་གི་འོས་འབབ་ཡོད་མཁན་དེ་ནི་ས་ལམ་ཧྥ་ཡད་རེད། ས་ལམ་ཧྥ་ཡད་ནི་དཔལ་འབྱོར་རིག་པ་བ་དང་པེ་ལི་སི་ཐན་གྱི་སྲིད་བློན་ཟུར་པ་ཞིག་ཡིན་པས། ཁོང་ནི་པེ་ལི་སི་ཐན་སྒྲིག་འཛུགས་འདིའི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་སྐྱོན་འཛུགས་ཀྱི་རྙོག་གཞི་འདིའི་ནང་ལ་ཐེ་གཏོགས་མེད་མཁན་ཞིག་ཀྱང་ཡིན་པ་རེད། སྐུ་ཞབས་ས་ལམ་ཧྥ་ཡད་ནི་ཨ་རབ་སྤྱི་མཐུན་རྒྱལ་ཕྲན་དང་ཉེ་འབྲེལ་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། ཁོང་ཚོས་གྷ་ཟའི་བསྐྱར་གསོ་འཛུགས་སྐྲུན་གྱི་འགྲོ་གྲོན་ཆ་ཤས་ཤིག་དང་ལེན་བྱེད་སྲིད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཚོད་དཔག་གནང་དོན་བྱས་ན། གྷ་ཛའི་བསྐྱར་གསོ་འཛུགས་སྐྲུན་གྱི་ཆེད་དུ་ཨ་སྒོར་དུང་ཕྱུར་50་ཙམ་གྱི་འགྲོ་གྲོན་གྱི་དགོས་མཁོ་ཡོད་པ་རེད། མཐའ་དོན་དུ་ཨ་རབ་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་ཚོས། རྒྱལ་སྤྱིའི་ཡུལ་ཁག་གིས་གྷ་ཛའི་བསྐྱར་གསོ་འཛུགས་སྐྲུན་གྱི་འགྲོ་གྲོན་དེ་དག་འགན་འཁུར་དང་ལེན་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད།